ལགས་སོ། ད་ཐོག་མར་དེ་ལ་ཡ་ཚོགས་ཆེན་གླེང་མོལ་ནང་ལ་ཞུགས་པའི་བཀའ་རམས་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་སྨན་པ་རྣམ་པ། སྨན་པ་མ་ཡིན་པ་རྣམ་པ། དེ་ནས་གསན་མཁན་དྲ་གྲོགས་རྣམ་པ། མདོར་ན། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ། དེ་ནས་ང་ཚོའི་བོད་ཀྱི་གསོ་བ་རིག་པའི་བསྟན་པ་དེ་འཛིན་གྱི་ད་སྐྱེས་བུ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། སྔ་དགོང་ཉིན་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཅིག་ཅར་དུ་ཞུ་རྒྱུ་དང་། ད་ཁ་སང་གུས་པས་དེ་ནས་མར་བཤད་རྒྱུད་ཀྱི་ལེའུ་དང་པོ་ནས་བཤད་རྒྱུད་ལེའུ་བདུན་པ་འཇིག་ལྟས་ཀྱི་བར་དུ་འདུག་ཟེར་ནས་མར་ཀློག་ཚར་བ་ཡིན། ད་ད་རིང་དེ་ནས་མར་མུ་མཐུད་ནས་ཨ་ནི་བཤད་རྒྱུད་ཀྱི་ལེའུ་བརྒྱད་པ། འོ་ད་ནད་ལ་ཆ་བཞག་པ་ཡིན་ན་བཤད་རྒྱུད་ལ་ནད་11་ཡོད་པ་ལས་འཕེལ་འགྲིབ་ནད་ཀྱི་ནད་ཟེར་ནད་གཉིས་པའམ་བཤད་རྒྱུད་ཀྱི་ལེའུ་བརྒྱད་པ། མར་བྱས་ནས་འདུག་ཟེར་ནས་ངས་མར་ལྗགས་ཀློག་ཞུ་གི་ཡིན། ཨ་ནི་ཐོག་མར་དེ་ལ་གང་གིས་ཐུགས་རྗེས་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འགྲོ་བ་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ། འཕེལ་འགྲིབ་ནད་ཀྱི་ནད་ལ་ཇི་ལྟར་བསླབ་པར་བགྱི། གཙོ་མཛད་སྨན་པའི་རྒྱལ་པོས་བཤད་དུ་གསོལ། ཞེས་ཞུས་པ་ལས་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གང་སོགས་ཕུང་པོ་དེ་ལས་འབྱུང་བ་ཡི། འཕེལ་འགྲིབ་ནད་ཀྱི་ནད་ལ་བསླབ་བྱ་ན། རྒྱུ་རྐྱེན་ཞུགས་ཚུལ་གནས་དང་མཚན་ཉིད་དང་། དབྱེ་བ་སོ་སོའི་དོན་དང་བདུན་དུ་བཤད། དང་པོ་རྒྱུ་ལ་རིགས་རྒྱུ་ཉེ་རྒྱུ་གཉིས། རྒྱུ་ལ་སྤྱི་དང་ཁྱད་པར་གཉིས། དང་པོ་ནད་འཁྲུགས་སྣ་ཚོགས་ཚུལ་ཅན་གྱིས། གྲངས་མེད་གྱུར་པའི་ལུས་ཉི་གཟིར་གྱུར་པ། དེ་རྒྱུ་རེ་རེ་བསྟེན་པར་མི་ནུས་པས། དེ་བས་ནད་ཀུན་སྤྱི་རྒྱུ་བརྗོད་པ་ནི། ནད་རྣམས་ཀུན་གྱི་རྒྱུ་ནི་གཅིག་པུ་སྟེ། བདག་མེད་དོན་མ་རྟོགས་པས་མ་རིག་ཅེས། དཔེར་ན་བྱ་ནི་མཁའ་ལ་ལྡིང་གྱུར་ཀྱང་། རང་གི་གྲིབ་མ་དེ་དང་མི་བྲལ་ཞིང་། འགྲོ་ཀུན་བདེ་བར་གནས་ཤིང་སྤྱོད་ན་ཡང་། མ་རིག་ལྡན་པས་ནད་དང་བྲལ་མི་སྲིད། ཁྱད་པར་རྒྱུ་ནི་མ་རིག་ལས་བྱུང་བས། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ལས། འབྲས་བུ་རླུང་མཁྲིས་བད་ཀན་ཉེས་པ་བསྐྱེད། ཉེ་རྒྱུ་རླུང་དང་མཁྲིས་པ་བད་ཀན་གསུམ། རྣམ་པར་མ་གྱུར་ནད་ཀྱི་རྒྱུར་གྱུར་ལ། རྣམ་འགྱུར་མ་སྙོམས་ནད་ཀྱི་ངོ་བོ་ཡིན། ལུས་དང་སྲོག་ལ་གནོད་ཅིང་གདུང་བས་སོ། མཁྲིས་པ་འཁྲུགས་པས་ལུས་ཟུངས་སྲེག་པར་བྱེད། འདི་ནི་མེ་ཡི་རང་བཞིན་ཚ་བས་ན། སྨད་ན་གནས་ཀྱང་སྟོད་དུ་འབར་བར་བྱེད། ཚ་བའི་ནད་ཀུན་འདི་ལས་མ་སྐྱེས་མེད། བད་ཀན་འཁྲུགས་པས་ལུས་ཀྱི་མེ་དྲོད་འཇོམས། འདི་ནི་ས་ཆུའི་རང་བཞིན་ལྕི་ལ་བསིལ། སྟོད་ན་གནས་ཀྱང་སྨད་དུ་ལྷུང་བར་བྱེད། གྲང་བའི་ནད་ཀུན་འདི་ལས་མ་སྐྱེས་མེད། རླུང་ནི་ཚ་གྲང་གཉིས་ཀས་ཁྱབ་བྱེད་དེ། ཉི་མར་ལྡན་ན་སྲེག་པའི་གྲོགས་བྱེད་ཅིང་། ཟླ་བར་ལྡན་ན་བསིལ་བའི་གྲོགས་བྱེད་ལ། སྟོད་སྨད་ཕྱི་ནང་མ་ལུས་ཁྱབ་པར། ཚ་གྲང་གཉིས་ཀ་འཁྲུག་ཅིང་སློང་བར་བྱེད། དེ་བས་རླུང་ནི་ནད་ཀུན་མ་ལུས་རྒྱུ། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པའི་གསང་བ་མན་ངག་གི་རྒྱུད་ལས། ནད་ཀྱི་རྒྱུ་བསྟན་པའི་ལེའུ་སྟེ་བརྒྱད་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རྒྱུ་ལ་སྐྱེད་པར་བྱེད་པའི་རྐྱེན་གསུམ་སྟེ། སྐྱེད་བྱེད་སྲོག་དང་སློང་རྐྱེན་རྣམ་པ་གསུམ། སྐྱེ་ཞིང་མཆེད་པར་བྱེད་པ་སྐྱེད་བྱེད་དང་། གསོག་ཅིང་ལྡང་བར་བྱེད་པ་སྲོག་ལྡང་ཞེས། བསགས་པ་སློང་བར་བྱེད་པ་སློང་རྐྱེན་ཡིན། སྐྱེད་བྱེད་དུས་དང་དབང་པོ་སྤྱོད་ལམ་རྣམས། དམན་ལ་ལོག་པས་ནད་རྣམས་སྐྱེད་པར་བྱེད། དུས་ནི་ཚ་དུས་གྲང་དུས་ཆར་དུས་གསུམ། དམན་པ་ཚ་གྲང་ཆར་པ་ཆུང་བ་སྟེ། ལྷག་པ་ཆེ་དྲགས་ལོག་པ་མེད་པའོ། དབང་པོ་ལྔ་དང་དེ་ཡི་ཡུལ་ལྔ་པོ། ཆུང་ངམ་དེ་ལ་མི་སྦྱོར་དམན་པ་སྟེ། ཤས་ཆེར་བལྟས་པ་ལྷག་པའི་སྦྱོར་བ་ཡིན། ཤིན་ཏུ་ཉེ་དང་རིང་བ་ཆེའམ་ཆུང་། འཇིགས་དང་མི་སྡུག་ལོག་པའི་སྦྱོར་བར་བཤད། སྤྱོད་ལམ་ལུས་ངག་ཡིད་དང་གསུམ་ཡིན་ཏེ། ཆུང་ངམ་མི་སྦྱོར་འཇུག་པ་དམན་པའི་དམན། ལྟུང་ངེས་འཇུག་པ་ལྷག་པའི་སྦྱོར་བ་སྟེ། ཤུགས་བཀག་བཙིར་གཅུས་མི་དགེ་ལོག་སྦྱོར་རོ། སྲོག་ལྡང་བཞི་གསུམ་རྒྱུ་དང་ངོ་བོའི་དུས། རྒྱུ་ནི་རྩུབ་སོགས་དྲོད་ལྡན་རླུང་སོགས་ལ། གྲང་བས་ལྡང་ཞིང་སྣུམ་དྲོད་ཞི་བར་འགྱུར། དེ་བཞིན་རྣོ་སོགས་བསིལ་ལྡན་མཁྲིས་པ་སོགས། ཚ་བས་ལྡང་ཞིང་རྟུལ་སོགས་བསིལ་ལྡན་ཞི། ལྕི་སྣུམ་སེལ་ལྡན་བད་ཀན་སོགས་འགྱུར་གྱི། དྲོ་བས་ལྡང་ཞིང་རྩུབ་སོགས་སྐྱེ་ཞིང་འགྱུར། ངོ་བོ་རང་ལས་འཕེལ་བ་སོགས་པ་ཡིན། རྒྱུ་ལས་འཁྲུག་བྱེད་མི་མཐུན་ཡོན་ཏན་འདོད། ལྡང་བ་ལོག་པའི་ལམ་ཞུགས་རང་རྟགས་སྟོན། རང་གནས་ཉམས་ནས་ནད་མེད་ཞི་བ་ཡིན། དུས་ནི་སོ་ག་སོགས་གསུམ་རླུང་གིས་ཏེ། མཁྲིས་པ་དབྱར་དང་བད་ཀན་དགུན་སྨད་དུ། སོ་གའི་དུས་སུ་ཡང་ལ་རྩུབ་པ་ཡིས། ཡུལ་དང་ལུས་དང་ཟས་སྤྱོད་ཀུན་མཚུངས་པས། རླུང་སོགས་མཆེད་ཀྱིས་དྲོ་བས་ལྡང་མི་འགྱུར། དབྱར་དུས་ཆར་རླུང་གྲང་བས་སྐྱེད་པ་དང་། སྟོན་དུས་སྣུམ་ལ་དྲོ་བས་ཞི་བར་འགྱུར། དབྱར་དུས་སྣུམ་བསིལ་མཁྲིས་སོགས་ལྡང་མི་འགྱུར། སྣུམ་དྲོད་སྟོན་དང་དགུན་དུས་བསིལ་བས་ཞི། དགུན་སྨད་བསིལ་སྣུམ་ལྕི་ལ་བད་ཀན་སོགས། གོང་བས་ལྡང་མིན་དཔྱིད་དུ་ཉི་མའི་འོད། དྲོ་བས་ལྡང་ཞིང་སོ་ག་ཡང་རྩུབ་ཞི། འོན་ཀྱང་འབྱུང་བའི་དུས་ལ་མ་བབ་ཀྱང་། ཟས་སྤྱོད་དབང་གིས་འཕྲལ་ལ་བྱེད་པ་ཡོད། ཁྱད་པར་སློང་རྐྱེན་ཐུན་མོང་ཁྱད་པར་གཉིས། ནད་ཀུན་སློང་བར་བྱེད་པའི་ཐུན་མོང་གི། འབྱུང་བའི་དུས་དང་དོན་དུ་མི་བཟོད་མི་འཕྲོད་ཟས། གསོ་བ་ལོག་དང་ལས་ངན་ཟས་ལས་བྱུང་། ཁྱད་པར་ཁ་དང་ཡང་རྩུབ་ལྡན་དྲགས་དང་། ཆགས་པས་དུབ་དང་ལྟོ་ཆག་གཉིད་ཆག་དང་། ལྟོ་སྟོང་ལུས་ངག་བྱ་བ་དྲག་ཤུལ་དང་། ཁྲག་མང་འཛག་དང་འཁྲུ་སྐྱུག་དྲག་པོས་བཏབ། བསེར་བུས་བུས་དང་སྔ་ཕྱི་ག་ཆད་ངུས་པ་དང་། མྱ་ངན་སེམས་ལས་ཁ་ལས་མཆེད་པ་དང་། བཅུད་མེད་ཁ་ཟས་ཡན་ལག་བསྟེན་པ་ཡིས། ཤུགས་བཀག་པ་དང་ནན་གྱིས་བཙིར་བ་ཡིས། རྐྱེན་དེ་རྣམས་ཀྱིས་རླུང་ནད་ལྡང་བར་བྱེད། བེ་རོ་དང་རྣོ་ཚ་སྣུམ་ལྡན་དྲག། རྒྱུ་ལ་ཞེ་སྡང་དྲག་པོ་སྐྱེས་པ་དང་། མཚན་གུང་གཉིད་ལོག་འདུག་བྱེད་དྲག་ཤུལ་ཅན། མི་བདེ་ཁུར་དང་ས་སྲན་བཀོད་པ་དང་། གཞུ་སྲན་རྐང་དང་རྫིང་ཁ་སྐྱེ་བ་དང་། བང་དང་འགྲོ་བ་དག་གིས་ཉེན་པ་དང་། རྟ་ཡི་སྟབས་དང་གཡང་ལ་ལྷུང་བ་དང་། ཐིབས་འོག་ཚུད་དང་རྡོ་དབྱུག་བརྡུངས་པ་དང་། ཤ་མར་བུ་རམ་ཆང་སོགས་བཟའ་བཏུང་དྲག། རྐྱེན་དེ་རྣམས་ཀྱིས་མཁྲིས་ཚད་སློང་བར་བྱེད། ཁ་མངར་ལྕི་སྲན་སྣུམ་ལྡན་དྲགས་པ་དང་། འགྲངས་ཆེ་དལ་བར་འདུག་དང་ཉིད་གཉིད་ལོག། རླན་སྟེགས་ཉལ་དང་ཆུར་ཞུགས་གོས་སྲབ་འཁྱག། གྲོ་སྲན་གསར་ཏོག་སེར་ཆེན་བསྲུངས་པ་དང་། ར་སྐོམ་ཤ་རིགས་ཚིལ་བུ་འབྲུ་མར་དང་། རྩི་མར་རུས་པ་ལོ་ཤུར་ལ་ཕུག་རེག། རི་སྒོག་ལ་སོགས་སྦྱིན་སྲེག་ཐག་ཐག་དང་། མ་ཚོས་ཚིག་དང་ཁེངས་པོའི་ཟས་རྣམས་དང་། ར་ཡི་འོ་རློན་ཞོ་དར་ཆུ་གྲང་ཆག། བཟའ་བཏུང་ཆེ་སྟེ་ཚད་ལས་འདས་པའམ། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིས། རྐྱེན་དེ་རྣམས་ཀྱིས་བད་ཀན་གྲང་ནད་སློང་། དེ་དག་འདྲེས་ལས་འདི་འདུས་ནད་སུ་འགྱུར། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ནད་ཀྱི་རྐྱེན་བསྟན་པའི་ལེའུ་སྟེ་དགུ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། དེ་ལྟར་རྒྱུ་ལ་རྐྱེན་གྱིས་བསྐྱེད་བྱས་ནས། འཇུག་པའི་ཚུལ་ནི་འཕང་བྱའི་ཡུལ་དེ་ལ། འཕེན་པར་བྱེད་པའི་རྐྱེན་ནི་རྣམ་བཞི་ཡིས། འཕེན་བྱ་གཅིག་ལ་ཕོག་དང་འབྲེལ་བས་སྤགས། དེ་ཡང་རླུང་ནི་རུས་པ་ལ་གནས་ཏེ། མཁྲིས་པ་ཁྲག་དང་རྔུལ་ལ་གནས་པ་ཡིན། བད་ཀན་ལྷག་མ་རྣམས་ལ་གནས་པའོ། དེ་ལྟར་ཕན་ཚུན་རྟེན་དང་བརྟེན་པའི་ཚུལ། ངེས་པར་འཁྲུགས་པས་ལུས་ཟུངས་གཉེན་བྱས་ཏེ། གཉིས་ཀའི་དྲི་མ་ལ་ནི་གནོད་པར་བྱེད། དེ་ཡང་ནད་དང་རྒྱུ་མཐུན་ཟས་ཀྱི་བཅུད། ཁྱབ་བྱེད་རླུང་གིས་བུ་ག་རྣམས་སུ་གཏོར། དེ་ཚེ་དྭངས་མ་གང་དུ་ཆགས་གྱུར་པ། བུ་གའི་སྐྱོན་དང་དེ་དུས་སྤྱོད་ལམ་གྱིས། མཁའ་ལ་སྤྲིན་འདུས་ཆར་པ་འབབ་པ་བཞིན། རང་རང་གནས་སུ་འཕེལ་ཞིང་གསོག་པར་བྱེད། བསགས་པ་སྐྱེད་འབྲས་ངེས་པ་ཁོ་ནར་ལྡང། ལམ་འཁྲུགས་ཞུ་ནས་བདེ་མེད་ནད་འབྱུང་འགྱུར། དེ་ལྟར་ཞུགས་ནས་གང་དུ་བརྟེན་པའི་གནས། ཞུ་བའི་གནས་དང་དཔྱི་མིག་རུས་ཚིགས་དང་། རེག་བྱ་རྣ་བ་རླུང་གི་གནས་ཡིན་ཏེ། ཁྱད་པར་ཞུ་གནས་ལོང་ན་གནས་པ་ཡིན། མཁྲིས་གནས་ལྟེ་བ་ཕོ་བ་ཁྲག་དང་རྔུལ། དྭངས་མ་ཆུ་སེར་མིག་དང་པགས་པ་སྟེ། ཁྱད་པར་ཞུ་དང་མ་ཞུའི་བར་ན་གནས། བད་ཀན་བྲང་དང་མགུལ་བ་གློ་བ་མགོ། དྭངས་མ་ཤ་ཚིལ་ཁ་ཁུ་བཤང་གཅི་དང་། སྣ་ལྕེ་ཁྱད་པར་མ་ཞུའི་བར་ན་གནས། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ནད་ཀྱི་འཇུག་ཚུལ་བསྟན་པའི་ལེའུ་སྟེ་10པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཉེས་པའི་མཚན་ཉིད་འཕེལ་ཟད་འཁྲུགས་པ་གསུམ། འཕེལ་ཟད་ནད་ཟུངས་དྲི་མ་རྣམ་གསུམ་སྟེ། དེ་ལ་རྒྱུ་དང་མཚན་མ་རྟགས་བསྟན་པའོ། དང་པོ་ཉེས་པ་འཕེལ་དང་ཟད་པའི་རྒྱུ། ཟས་སྤྱོད་མི་འདོད་སློང་དང་མི་འཕྲོད་དྲོད། སྤང་བྱིན་དེ་དང་དེ་འཕེལ་ཟད་པར་འགྱུར། གཉིས་པ་ལུས་ཀྱི་མེ་དྲོད་རང་གནས་འདུག། ཆ་ཤས་ལུས་ཟུངས་ཀུན་ལ་གནས་པ་སྟེ། འབར་དང་འབྲི་བས་འཕེལ་དང་ཟད་པར་འགྱུར། དང་པོ་ཕྱི་མ་རྒྱས་དང་འགྲིབ་བྱེད་ཡིན། དྲི་མ་མཐོ་དང་ཤིན་ཏུ་བྱུང་ལས་བྱེད། དེ་དག་རླུང་འཕེལ་སྐེམ་ན་དྲོད་ལ་ཁ། ལུས་འདིར་ལྟོ་བ་སྦོ་ཞིང་བཤང་བ་སྲི། རྨ་མང་མགོ་འཁོར་སྟོབས་སྙིགས་དབང་པོ་ཉམས། མཁྲིས་པ་འཕེལ་བས་བཤང་གཅི་བེག་མི་སྲིད། བཀྲེས་སྐོམ་ལུས་ཚ་ཉེས་བྱུང་འཁྲུ་བར་བྱེད། བད་ཀན་འཕེལ་བས་དྲོད་ཉམས་ཟས་མི་འཇུ། ལུས་ཀྱི་མདོག་འཁོར་ཁོང་སྙོམས་ཡན་ལག་ལྷོད། ཕྱི་མ་ལུས་པ་ཉིད་ཀྱིས་དབུགས་མི་བདེ། དྭངས་མ་འཕེལ་བས་བད་ཀན་དང་འདྲ་བ། ཁྲག་འཕེལ་མེ་འཕེལ་ཁོང་འབྲས་མཆེར་བའི་ནད། མཛེ་སྐྲན་ཁྲག་མཁྲིས་ནད་དང་མིག་སེར་དང་། སྙིང་ནད་གྱོད་འགག་མིག་དང་གཅིན་པ་དམར། ལྦ་བ་རྨེན་བུ་ཤ་རྒྱས་འགྱུར། ཚིགས་པའི་མངལ་དང་ནུ་མ་སུལ་ཚིལ་གྱིས། རུས་པ་འཕེལ་བས་རུས་ལག་སོ་ལག་འབྱུང་། རྐང་པའི་ལུས་ཀྱི་མིག་དབྱུང་ཚིགས་ཁ་སྦོམ། ཁུ་འཕེལ་ཁུ་བའི་བདེ་འགྱུར་བུད་མེད་དལ། བཤང་འཕེལ་ལུས་ཀྱི་ལྟོ་སྦོ་རྒྱུ་མ་འཁྲུགས། གཅིན་འཕེལ་ཆུ་སོར་ཟུག་ཅིང་ན་ཕྱིས་སེམས། རྔུལ་འཕེལ་རྔུལ་ཆེ་དྲི་མདོག་པགས་ནད་འབྱུང་། ཕྲ་མོ་འཕེལ་བས་ལྕི་ཞིང་གཡའ་རྡུལ་ཅན། རླུང་ཟད་རྩོལ་བྱུང་རྨ་ཉམས་ལུས་མི་བདེ། དྲན་པ་མི་གསལ་བད་ཀན་འཕེལ་རྟགས་འབྱུང་། མཁྲིས་ཟད་དྲོད་མདོག་ཉམས་པ་གྲང་དང་ན། བད་ཀན་ཟད་པ་རང་གི་གནས་སྟོང་ཞིང་། མགོ་འཁོར་སྙིང་འདར་ཚིགས་མཚམས་ལྷོད་པར་འགྱུར། དྭངས་མ་ཟད་པ་ཤ་སྐམ་ཟས་མི་ཁ། པགས་རྩུབ་སྒྲ་ཆེར་མི་བཟོད་ན་བར་འགྱུར། ན་བར་འགྱུར། པགས་རྩུབ་སྒྲ་ཆེར་མི་བཟོད་ན་བར་འགྱུར། ཁྲག་ཟད་རྩ་ལྷོད་པགས་རྩུབ་སྲིད་འགྱུར་དང་། ཤ་ཟད་ལྷུ་ཚིགས་ན་ཞིང་རུས་པ་འབྱར། ཚིལ་ཟད་ཉེས་འབྱུང་ཤ་སྐམ་སྔོ་སྐྱར་འགྱུར། ཟད་པ་སྐྲ་བྱི་སོ་སེན་འབྱུང་། རྐང་ཟད་སྦུབས་སྟོང་མགོ་འཁོར་མིག་འགྲིབ་འགྱུར། ཁུ་བ་ཟད་པ་ཁྲག་འབྱུང་ཚིགས་སྐམ་སེམས། བཤང་ཟད་རྒྱུ་མའི་ནང་དུ་སྒྲ་བཅས་འཁྱིལ། གྱེན་དུ་འགྲོ་ཞིང་རྩིབ་ལོགས་སྙིང་ག་ན། གཅིན་ཟད་མདོག་འགྱུར་སྲི་དང་ཉུང་ངུར་འགྱུར། རྔུལ་ཟད་པགས་རྒས་བ་སྤུ་འགྲེང་དང་བྱི། ཕྲན་བུ་རང་གནས་སྟོང་དང་ཡང་ལས་ཞེས། ལུས་ཟུངས་དྲི་མ་ལ་ནི་བརྟེན་པའི་ཕྱིར། འཕེལ་རྒྱས་ཟད་པ་སྟོབས་ལ་གནོད་པ་ཡིན། དང་ནི་སེམས་ལ་སྡུག་བསྔལ་གྱིས་ཟད་དེ། དངངས་རིང་ཉམ་ཆུང་མི་དགའ་ཟངས་མདངས་ཉམས། དངངས་རིང་ཉམ་ཆུང་མི་དགའ་གཟི་མདངས་ཉམས། འཚོ་བྱེད་འོ་མ་ཤ་ཁུ་དེ་མིན་ཡིན། འཁྲུགས་རྟགས་རླུང་གི་རྩ་ནི་སྟོང་ལ་རྒྱས། ཆུ་ནི་ཆུ་འདྲ་དྭངས་ལ་ལོག་བྱེད་ལ། འགྲོ་འདོད་ཤུ་འདེབས་ཤེས་པ་ཡང་ལ་འགྲོ། མགོ་བོ་གཟེར་འཁོར་རྣ་བ་འུར་ལ་འགྲོ། ལྕེ་སྐམ་དམར་རྩུབ་ཁ་རོ་དཀའ་བ་འགྲོ། སེར་པོ་གྲང་འདར་མགུལ་རྒྱབ་ཟུག་དང་མཉམ། རེངས་འཁུམས་བྱེད་ཆག་བྱིན་དང་སྤྲི་ཉམས་བྱེད། མགུལ་ན་ཟུག་བྱེད་སྤུ་རྩེ་ཁྲུམ་སེར་གྱི། ཉི་མས་གཡས་འདར་སྐྱོང་འདོད་ཚིག་པ་ཟ། དཔྱི་སྐེད་རུས་ཚིགས་མ་ལུས་གདུང་སྙམ་བྱེད། ལྟག་པ་འགྲངས་དང་མུར་འགྲམ་ཟུག་ཅིང་གཟེར། རླུང་གསང་རྣམས་ནི་ཁ་ཆེ་གནས་ན་ན། སྟོང་རྒྱུག་བྱེད་ཅིང་ཐོ་རངས་ལྦུ་སོབ་ལུ། སྦོ་འཁྲོག་དགོངས་དང་ཐོ་རངས་ཞུ་བྱེད་ན། མཁྲིས་པ་འཁྲུགས་རྟགས་རྩ་རྒྱས་ཁྲག་ཁྲིམས་མགྱོགས། ཆུ་མདོག་དམར་སེར་དྲི་དུག་རླངས་པ་ཅན། མགོ་ན་ཤ་ཚ་ཁ་རོ་སྐྱུར་ལ་ཁ། ལྕེ་སྟེང་བད་ཀན་ཆེ་ལ་སྣ་སྒོ་སྐམ། མིག་སྤྲིན་དམར་སེར་སེར་བ་གཅིག་ཏུ་འདྲིལ། ནུབ་གཉིད་ཆུང་ལ་ཉིན་པར་གཉིད་མི་ཐུབ། ལུས་པ་དམར་སེར་ཚ་དྲོ་སྐོམ་དད་ཆེ། ཁྲག་མཁྲིས་འཁྲུ་སྐྱུག་རྔུལ་ཆུ་དྲི་མ་སྣུམ། ཁ་མདོག་དམར་སེར་སྨིན་ཅིང་འབྲུ་བར་བྱེད། ཉིན་གུང་མཚན་གུང་ཞུ་བའི་དུས་ན་ན། བད་ཀན་འཁྲུགས་རྟགས་རྩ་ནི་བྱིང་རྒོད་དེ། ཆུ་ནི་མདོག་དཀར་དྲི་དང་རླངས་པ་འབྱུང་། ཁ་མངར་ལྕེ་གཉིས་སྐྱ་ལ་མི་དཀར་སྐྲངས། སྣབས་ལུད་མང་ཞིང་མགོ་འཐོམ་ལུས་སེམས་ལྕི། དྭངས་མ་དང་ག་མི་བདེ། དྲོད་དམན་འཇུ་སྟོབས་ཆུང་། མཁལ་རྐེད་ན་ཞིང་ལུས་པོ་འབར་བ་སྐྱེ། ཁ་ཟས་བད་ཀན་སྐྱུག་ཅིང་འཁྲུ་བ་དང་། དྲན་པ་མི་གསལ་གཉིད་ཅིག་རྒྱས་པར་འབྱུང་། དབྱར་གྲང་ཚིགས་བསྡམས་ཤ་རྒྱས་ལས་ཐག་རིང་། ནམ་ཞོད་སོས་དང་སྔ་དྲོ་ཟོས་ཐོག་དང་། དེ་ལྟར་མཚན་ཉིད་འཕེལ་ཟད་འཁྲུགས་གསུམ་གྱིས། ཇི་ལྟར་བཤད་པའི་རྟགས་ཀྱིས་ནད་ཀུན་ཁྱབ། འདི་འདུས་འདྲེས་པའི་རྟགས་ལས་ཤེས་པར་བྱ། འདི་མ་འདུས་པ་ནད་རྟགས་ཡོད་མི་སྲིད། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ནད་ཀྱི་མཚན་ཉིད་བསྟན་པའི་ལེའུ་སྟེ་11པའོ། དེ་ནས་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ནད་ཀྱི་དབྱེ་བ་རྒྱུ་ཡི་དབྱེ་བ་དང་། རྟེན་དང་རྣམ་པའི་སྒོ་ནས་དབྱེ་བ་གསུམ། དང་པོ་རྒྱུ་ཡི་སྒོ་ནས་དབྱེ་བ་ནི། ཚེ་འདི་ཉིད་དང་སྔོན་གྱི་ལས་ལས་བྱུང་། རྟེན་འབྲེལ་ལས་བྱུང་དང་རྣམ་པ་གསུམ། དང་པོ་རྒྱུ་རྐྱེན་འཛོམས་ལས་བྱུང་བ་སྟེ། ལས་ཀྱི་རྒྱུན་མེད་པ་ལ་སྐྱེ་འཆི་བའི། རྒྱུ་བྱུང་སྐྱེ་འཆི་ཉིད་ལས་འབྲེལ་བ་ཡིན། དང་པོ་ཚེ་འདིའི་ཉེས་པ་རྣམ་གཉིས་ཏེ། རང་བཞིན་གནས་པ་ཁོང་གི་ཉེས་པ་དང་། ཕྱི་རྐྱེན་ལས་བྱུང་གློ་བུར་ཉེས་པ་གཉིས། དང་པོ་རླུང་མཁྲིས་བད་ཀན་གསུམ་ཡིན་ཏེ། གཉིས་པ་དུག་མཚོན་གདོན་དང་རྣམ་པ་གསུམ། རྟེན་གྱི་སྒོ་ནས་དབྱེ་ན་སྐྱེས་པ་དང་། བུད་མེད་བྱིས་པ་རྒས་པའི་ནད་རིགས་བཞི། ཀུན་ཁྱབ་ཐུན་མོང་བ་དང་རྣམ་པ་ལྔ། སྐྱེས་པའི་ནད་ལ་ཁུ་བ་ཟད་ལུགས་གཉིས། རླིག་ལུགས་ཕོ་མཚན་དྲུག་དགུ་17གཞན། བུད་མེད་ནད་ན་མངལ་ལྔ་མངལ་སྐྲན་དགུ། མངལ་གྱི་སྲིན་བུ་ལང་འགྲོས་རྣམ་པ་གཉིས། རྩ་གནས་16 32སུ། བྱིས་པའི་ནད་ལ་ཕྲ་རགས་བཞི་བརྩེགས་བརྒྱད། རྒས་ནད་འབྱུང་བའི་ལུས་སྟོབས་འགྲིབ་པ་ཡིན། ཀུན་ཁྱབ་ཐུན་མོང་ནད་དང་ཉེས་པ་དང་། གཙོ་བོ་གནས་དང་རིགས་ཀྱི་དབྱེ་བའོ། དབྱེ་བ་རླུང་མཁྲིས་བད་ཀན་གསུམ། རླུང་གི་ནད་ལ་སྤྱི་དང་བྱེ་བྲག་གཉིས། སྤྱི་ལ་རིགས་དང་གནས་ཀྱི་དབྱེ་བ་གཉིས། རིགས་ཀྱི་དབྱེ་ན་རླུང་ནད་20སྟེ། གནས་ཀྱི་དབྱེ་ན་འཇུག་སྒོ་རྣམ་པ་དྲུག། དབང་པོ་ལྔ་ལ་མེ་ཏོག་ཤ་ར་དང་བདུན། བྱེ་བྲག་སྲོག་འཛིན་ལ་སོགས་རྣམ་འགྱུར་ལྔ། བད་ཀན་མཁྲིས་པ་འདྲེས་པ་10རུ་འདོད། དབྱེ་བ་42རླུང་གི་ནད། མཁྲིས་པའི་ནད་ལ་སྤྱི་དང་བྱེ་བྲག་གཉིས། སྤྱི་ལ་རིགས་དང་གནས་ཀྱི་དབྱེ་བ་གཉིས། རིགས་ཀྱི་དབྱེ་བ་ཐང་ལ་ལྷག་པ་དང་། གནས་གྱུར་ཁ་ལུད་རྩ་རྒྱུས་རྣམ་པ་གསུམ། གནས་ཀྱི་དབྱེ་ན་སྒོ་དྲུག་དབང་པོ་བདུན། བྱེ་བྲག་འཇུ་བྱེད་ལ་སོགས་རྣམ་འགྱུར་ལྔ། རླུང་དང་བད་ཀན་འདྲེས་པ་10རུ་འདོད། དབྱེ་བ་26མཁྲིས་པའི་ནད། བད་ཀན་ནད་ལ་རང་རྒྱུད་གཞན་རྒྱུད་གཉིས། རང་རྒྱུད་ཅན་ལ་སྤྱི་དང་བྱེ་བྲག་གཉིས། སྤྱི་ལ་རིགས་དང་གནས་ཀྱི་དབྱེ་བ་གཉིས། རིགས་ཀྱི་སྒོ་ནས་དབྱེ་ན་ལྷན་སོགས་དྲུག། གནས་ཀྱི་སྒོ་ནས་དབྱེ་ན་དབང་པོ་བདུན། བྱེ་བྲག་རྟེན་བྱེད་ལ་སོགས་རྣམ་འགྱུར་ལྔ། རླུང་དང་མཁྲིས་པ་འདྲེས་པ་10རུ་འདོད། གཞན་རྒྱུད་ཅན་ལ་སེར་པོ་སྨུག་པོ་གཉིས། སྨུག་པོ་ཆེར་རྒྱས་སྟོད་དང་འགྱིང་བ་ཞེས། དབྱེ་བ་33བད་ཀན་ནད། 101ཉེས་པའི་དབྱེ་བར་འདོད། གཙོ་བོར་དབྱེ་ན་རང་རྒྱུད་གཞན་རྒྱུད་ཅན། རང་རྒྱུད་ཅན་ནི་རྐྱང་པ་རང་རྟགས་སྟོན། འཕེལ་དང་རབ་འཕེལ་ཟད་འཕེལ་མཆོག་འཕེལ་ཟད་པར་སྦྱར། གཞན་རྒྱུད་ཅན་ལ་འདི་འདུས་སླ་ཉེ་གསུམ། ལྡན་པ་ཉམས་གསུམ་གཅིག་རབ་ལྷག་པ་དྲུག། དུས་ལ་མཚུངས་ཤིང་རབ་འབྲིང་གསུམ་སྦྱར་དྲུག། གཉིས་གཅིག་ལྷག་པ་ལ་དྲུག་གོ་ལྡོག་ཟད། འཕེལ་ཟད་འདྲེས་པ་མཉམ་པར་ཟད་སྦྱར་དྲུག། གཅིག་ཟད་གཉིས་འཕེལ་གོ་ལྡོག་བཅས་པ་དྲུག། འཕེལ་ཟད་དབྱེ་བ་74འོ། སླ་ཉེ་ནད་ཀྱི་སྟེང་དུ་ནད་གང་ཞིག་འབྱུང་བ་དེ་ཡང་དབྱེ་བ་གསུམ་འགྱུར་ཏེ། ཞུགས་དང་ལོག་དང་སྡོམ་པ་ཞེས་སུ་བཤད། གཅིག་གི་གནས་སུ་ནད་གཞན་ཞུགས་པ་དང་། རང་མ་ཞི་བར་གཞན་དུ་ལོག་པ་དང་། ནད་སྣ་གཉིས་སུ་འཐབ་པ་དགུ་ཚན་གསུམ། 101གཙོ་བོའི་དབྱེ་བར་འདོད། གནས་ཀྱི་སྒོ་ནས་དབྱེ་ན་ལུས་དང་སེམས། སེམས་ལ་གནས་པ་སྨྱོ་བྱེད་བརྗེད་བྱེད་གཉིས། གནས་པ་སྟོད་སྨད་ཕྱི་ནང་བཞི། ཕྱི་ནང་ཀུན་ཁྱབ་ནད་དང་རྣམ་པ་ལྔ། ལུས་སྟོད་དབང་པོ་མགོ་ལ་གནས་པ་ནི། མགོ་མིག་རྣ་བ་སྣ་དང་མཆུ་སོ་ལྕེ། རྐན་དང་ལྦ་བ་གྲེ་བ་ནམ་ཚོང་ནད། གྲེ་བར་གནས་པ་ནད་གང་འགགས་པ་དང་། དགུན་འགགས་ནད་དང་སྐད་འགགས་རྣམ་པ་བཞི། ནམ་ཚོང་སྤྱིར་གནས་སྐོམ་དད་སྐྱིགས་བུ་དང་། དབུགས་མི་བདེ་དང་ཡིད་ཆུ་ཆམ་པ་ལྔ། སྤྱི་རུ་བསྡོམས་པས་དབྱེ་བ་18བྱས། དོན་སྣོད་ནང་ལ་གནས་པའི་ནད་ལྡན་པ། སྙིང་དང་གློ་བ་མཆིན་མཆེར་མཁལ་མ་དང་། ཕོ་བ་མཁྲིས་པ་རྒྱུ་ལོང་ལྒང་པ་དང་། བསམ་སེའུ་ནད་དང་རྣམ་པ་11གོ། དོན་སྣོད་སྤྱིར་གནས་མ་ཞུ་གླང་ཐབས་སྐྲན། གསུར་ཡ་ཚད་འཁྲུ་རྒྱུ་གཟེར་རྣམ་པ་དྲུག། སྣོད་སྤྱིར་གནས་པ་འཁྲུ་སྐྱུག་རྣམ་པ་གཉིས། སྤྱི་རུ་བསྡོམས་པས་ནད་རིགས་19འོ། གནས་གཞང་འབྲུམ་ཚན་པར་རྡོལ་བ་དང་། སྟུག་འགགས་གཅིན་འགགས་གཅིན་སྙི་རྣམ་པ་ལྔ། ཕྱི་ནས་པགས་པའི་ཤ་དང་རྩ་རུས་ཏེ། པགས་པའི་ནད་ལ་ཤ་བཀྲ་བན་དག་དང་། གཡན་པ་གླང་ཤུ་ཟ་ཀོང་ཤུ་བ་དང་། རེག་པའི་དུག་དང་མཛེར་པ་ངོ་ཁེབས་དང་། ནད་གཞན་པགས་ལ་གྲམ་དང་10རུ་བཤད། ཤ་ཡི་ནད་ལ་ལྦ་བ་རྨེན་བུ་གཉིས། ནད་གཞན་ཤ་ལ་རྒྱས་དང་རྣམ་པ་གསུམ། རྩ་ཡི་ནད་ལ་རྩ་དཀར་རྩ་ནག་གཉིས། ནད་གཞན་རྩ་རུ་རྒྱུ་དང་རྣམ་པ་གསུམ། རུས་པའི་ནད་ལ་དྲེག་དང་རྐང་བམ་གཉིས། ནད་གཞན་རུས་ལ་ཞེན་དང་རྣམ་པ་གསུམ། ཤ་རུས་ཀུན་ལ་གནས་པ་གྲུམ་བུའི་ནད། སྤྱི་རུ་བསྡོམས་པས་20ཐམ་པའོ། ཕྱི་ནང་ཀུན་ཏུ་ཁྱབ་པའི་ནད་རིགས་ལ། མཁྲིས་པ་སྨུག་པོ་སྨུག་པོར་སྐྱ་རྦབ་འབྱུང་། ཚ་བ་སྡེ་འཁྲུགས་འགྲམས་འཁྲུགས་རིམས་ནད་དང་། འབྲུམ་བུ་ལྷོག་པ་སྦྱར་དུག་རྫི་གཟེར་དུག། གླང་དུག་ཤ་དུག་མི་འཕྲོད་པ་ཡི་དུག། བཙན་དུག་ཁྱི་དུག་སྲིན་བུ་སྦྲུལ་གྱི་དུག། འབྱུང་པོ་གཟའ་དང་མཛེ་འབྲས་མེ་དབལ་སྲིན། མགོ་དང་བྱང་ཁོག་ཡན་ལག་སྐེ་ཡི་རྨ། སྤྱི་རུ་བསྡོམས་པས་37ཏེ། 101གནས་ཀྱི་དབྱེ་བར་འདོད། དེའི་སྒོ་ནས་དབྱེ་ན་ཁོང་ནད་དང་། མ་ མ་དང་ཚད་པ་ཐོར་བུའི་ནད་རིགས་བཞི། དང་པོ་ཁོང་ནད་སྒོ་ནས་དབྱེ་བ་ལ། མ་ཞུ་རྒྱུ་དང་འབྲས་བུ་གཅོང་ནད་གཉིས། མ་ཞུ་ངོ་བོ་རིགས་འགྲོ་དུས་ཀྱི་བཞི། འབྲས་བུ་གཅོང་ནད་དབྱེ་བ་གསར་རྙིང་གཉིས། གསར་པ་བད་ཀན་སྐྱ་བོ་སྨུག་པོ་དང་། མཁྲིས་པའི་ནད་དང་དུག་གཅོང་རྣམ་པ་བཞི། སྐྱ་བོ་ལྷེན་དང་ལྕགས་དྲེག་མེ་མཉམ་དང་། མགུལ་ཁ་གྲུམ་བུ་དཀར་པོ་མཇུག་ཁེམ་དྲུག། སྨུག་པོ་བྱེར་རྒྱས། སྨུག་པོ་བྱེར་རྒྱས་སྟོད་རལ་འགྱིང་དང་འདྲེས། གབ་ཚད་འོག་རླུང་གྲང་བ་ལྷིང་ཆད་འཇུ། མཁྲིས་པ་ཁ་ལུད་རྩ་རྒྱུས་གནས་འགྱུར་གསུམ། དུག་གི་གཅོང་ལ་ཚ་སྦྱོར་གྲང་སྦྱོར་གཉིས། རྙིང་པ་སྐྲན་དང་སྨུག་པོར་སྐྱ་རྦབ་བཞི། གཅོང་ཆེན་ཟད་བྱེད་ནད་དང་རྣམ་པ་ལྔ། སྐྲན་ལ་ཁྲག་མཁྲིས་ལྷེན་དང་རྡོ་ཡི་སྐྲན། རླུང་སྲིན་རྩ་ཆུའི་སྐྲན་དང་བརྒྱད་དུ་བཤད། དམུ་ཆུ་བྱེར་ཟགས་ཁྱིམ་ཆུ་སྡོད་དང་བཞི། འོར་ལ་ཚ་འོར་གྲང་འོར་རྣམ་པ་གཉིས། སྐྱ་རྦབ་གློ་སྙིང་མཆིན་མཆེར་ཆུ་སེར་ལྔ། ཟད་བྱེད་རླུང་མཁྲིས་བད་ཀན་བརླ་གཉན་བཞི། ཁོང་ནད་སྤྱིར་བསྡོམས་48་དོ། ལྷན་ཅིག་སྐྱེས་དང་གློ་བུར་བ། ལྷན་སྐྱེས་འབྲས་དང་རྨེན་བུ་གསུར་ཡ་དང་། མེ་དབལ་གཞང་འབྲུམ་རྐང་བམ་ཚན་པར་འདོད། གློ་བུར་རྨ་ལ་གནས་དང་རིགས་ཀྱིས་དབྱེ། གནས་ཀྱི་སྒོ། གནས་ཀྱི་གནས་ནི་མགོ་སྐེ་བྱང་ཁོག་ཡན་ལག་ལ། རྨ་རིགས་ཤུས་བཅས་རྣམ་པར་བཅད་པ་དང་། ཆང་རླུང་ཕུབ་ཤ་གྲུམ་པ་རྣམ་པ་བརྒྱད། སྤྱི་རུ་བསྡོམས་པས་དབྱེ་བ་15འོ། ཚ་བ་མ་སྨིན་རྒྱས་གདོང་གམ་སྙིང་རྙོག་འགྲམས་འཁྲུགས་རིམས་དང་རིམས་ནད་དུག་ཚད་རྣམ་པ་བཞི། འགྲམས་ལ་ཕྱི་འགྲམས་ནང་འགྲམས་རྣམ་པ་གཉིས། འཁྲུགས་ལ་རྒྱས་འཁྲུགས་སྟོང་འཁྲུགས་འཇམ་འཁྲུགས་གསུམ། རིམས་ལ་བད་ནད་རྒྱུ་གཟེར་འཁྲུགས་པ་དང་། འགག་ལྷོག་ཆམ་པའི་ནད་དང་རྣམ་པ་ལྔ། དུག་ལ་སྦྱར་དུག་གྱུར་པ་དངོས་དང་ཟུར། ཐོར་བུ་སྐད་འགག་སྐྱིགས་བུ་ཡི་ག་འཆུས། སྐོམ་དད་དབུགས་མི་བདེ་དང་གླང་ཐབས་ཟིན། རྒྱུ་དྲི་མ་གཅིན་འགགས་གཅིན་སྙི་དང་། ཚད་འཁྲུགས་དྲེག་གྲུམ་ཆུ་སེར་རྩ་དཀར་དང་། པགས་ནད་ཕྲན་བུ་ཐོར་བུ་19འོ། 101རིགས་ཀྱི་དབྱེ་བར་འདོད། དེ་ལྟར་ཉེས་པ་གཙོ་བོ་རིགས་གནས་བཞི། དབྱེ་བ་404ནད་ཡོད་དེ། དེ་ལ་གཞན་དབང་བཅོས་ཀྱང་འཆི་བ་དང་། ཀུན་བརྟགས་གདོད་ནས་རིམ་གྲོས་གྲོལ་བ་དང་། ཡོངས་གྲུབ་མ་མཆིས་ཕྱི་ལ་བཅོས་ན་འཚོ། ཡོངས་གྲུབ་མ་བཅོས་ཕྱི་ལ་བཅོས་ན་འཚོ། ལྟར་སྣང་མ་བཅོས་རང་བཞིན་འཚོ་བ་བཞི། གཅིག་ལའང་བཞི་སྦྱར་404སྟེ། བསྡོམས་པས་1616འགྱུར། རྣམ་པའི་སྒོ་ནས་དཔག་ཏུ་མེད་པ་ཡི། ཉེས་པ་གནོད་བྱ་25ལ། རྐྱང་པ་འདི་འདུས་དུ་མའི་རིགས་བྱུང་བས། གྲངས་དང་མིང་གི་ངེས་བསྟན་ཡོད་མ་ཡིན། འོན་ཀྱང་ཉེས་པ་གསུམ་ལས་གནས་མི་འདའ། གནོད་བྱ་10ལས་ནད་ཀྱི་གནས་མི་འདའ། དཔེར་ན་འདབ་ཆགས་བྱ་ཡི་གར་འཕུར་ཡང་། ནམ་མཁའི་མཐོངས་ལ་འཕུར་ས་མེད་པ་བཞིན། བད་རླུང་གྲང་ལ་ཁྲག་མཁྲིས་ཚ་བས་ན། དུ་མར་བྱེད་ཡང་ཚ་གྲང་གཉིས་སུ་འདུས། སོ་སོའི་དོན་དང་རྒྱུ་དང་མངར་ཚུལ་དང་། ཚུལ་བྱེད་པ་དང་དཀྱིལ་དུ་གྱུར་པ་བཞི། རྒྱུ་ནི་རང་རང་སྐྱེད་པའི་རྐྱེན་ཡིན་ཏེ། མངར་ཚུལ་ཞེས་བྱ་བྱེ་བྲག་གཏན་མིན་པས། ནད་རྟགས་གསལ་བར་གྱུར་པ་ཚུལ་བྱེད་ཡིན། རང་གནས་མཐར་ཕྱིན་ཤུགས་རྫོགས་སྐྱེ་འགྱུར་ཏེ། དེ་ལ་རྣམ་གྲངས་བརྟག་པ་གཙོ་བོས་རྟོགས། རྣམ་གྲངས་ནད་རིགས་ནང་གསེས་དབྱེ་བ་དང་། བརྟག་པ་དེ་རྣམས་མ་འདྲེས་ཕྱེ་བ་ཡིན། གཙོ་བོ་རང་རྒྱུད་ཅན་དང་གཞན་རྒྱུད་ཅན། དེ་ལ་མངར་སྐྱེད་བརླ་གཉན་བཅས་པའོ། ནད་སྟོབས་ཡུལ་དུས་རང་བཞིན་ན་ཚོད་དང་། ནད་ཁམས་ཟས་སྤྱོད་དབང་གིས་གཉིས་སུ་འགྱུར། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་དབྱེ་བ་བསྟན་པའི་ལེའུ་སྟེ་12པའོ། ནད་ཀྱི་དབྱེ་བ་བསྟན་པའི་ལེའུ་སྟེ་12པའོ། དེ་ནས་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས། དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལགས། བྱ་བ་སྤྱོད་ལམ་གནས་ལ་ཇི་ལྟར་བསླབ་པར་བགྱི། འཚོ་མཛད་སྨན་པའི་རྒྱལ་པོས་བཤད་དུ་གསོལ། ཞེས་ཞུས་པ་ལས་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ནད་ལ་གསོ་བར་བྱེད་པའི་གཉེན་པོ་ཡིས། བྱ་བ་སྤྱོད་ལམ་གནས་ལ་བསླབ་བྱ་ན། དུས་སྤྱོད་གནས་སྐབས་སྤྱོད་ལམ་གསུམ། དེ་ལ་ཉིན་རེ་རྒྱུན་དུ་སྤྱོད་པའི་ལས། ཚེ་འགྱངས་འཇིག་རྟེན་པ་དང་དམ་པའོ། དང་པོ་ཚེ་འགྱངས་པ་ཡི་སྤྱོད་ལམ་ནི། རྟག་ཏུ་བསྟེན་ནས་འདོད་ཅིང་ཚེ་བསྲིང་ཅིང་། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་བཅང་། ནད་སློང་རྐྱེན་ཉིད་དྲན་པས་རྟག་ཏུ་སྤང་། ལུས་ངག་ཡིད་ལ་ཉེས་པ་ཡང་དག་བསྟེན། ལྕེ་སོགས་དབང་པོ་ནར་དང་ཉམས་སྟེར་མིན། ཐེ་ཚོམ་འཁྲུའམ་མི་སྲུན་བཞོན་པ་དང་། སོས་ས་ཆུ་ཚན་མེ་ཡི་ཕུང་པོ་དང་། གལ་ཏེ་ཤིང་རྩེར་དབྱར་དགུན་འཛེག་འགྲོ་པ། སྡོད་ན་ས་དང་འགྲོ་ན་ལམ་དག་བྱེད། མཚན་མོ་དོན་ཆེན་དབྱུག་ཐོ་གྲོགས་ལྡན་བྱ། ཚིག་གཉིས་མ་ལོག་རྩུབ་པས་ཅི་བདེར་ཀློག། མ་ལོག་རྣམ་པར་སྨྱུང་བྱ་ཕྱི་ཉིན་ཀློག། ར་རོ་སྟོབས་ཟད་མྱ་ངན་རྩོལ་བས་དུབ། སྨྲ་མང་བགེགས་དང་འཇིགས་པའི་མི་རྣམས་ལ། སོ་ཁ་རྩུབ་ཞིང་མཚན་མོ་ཐུང་བས་ན། ལུས་ཀྱི་སྟོབས་འཕྲོག་རླུང་འཕེལ་རྒྱུ་བས་ལྕི། ཉིན་པར་གཉིད་ལོག་སྣུམ་ཕྱིར་རྒྱུ་བས་ཕན། གཞན་དུ་གཉིད་ཉིད་བད་ཀན་སྐྱེད་ཅིང་འགྲང་། རྨོངས་པའང་མགོ་ན་སྐྱེ་འགྱུར་རིམས་ལྡན་འགྱུར། སྤེལ་སྐྱུག་དང་སྨྱུང་བྱ་བུད་མེད་བསྟེན། ཉི་ཡར་འོ་མ་ཞོ་ཆང་ཤ་ཁུ་འཐུང་། མགོ་བོ་སྒུར་ཞིང་རྣ་བ་སྣུམ་གྱིས་གང་། ཉལ་པོ་སྐྱེ་གནས་མི་མཐུན་བདག་པོ་ཅན། མི་སྡུག་སྦྲུམ་མ་ཤུགས་ཞན་ཉན་པ་དང་། ཟླ་མཚན་ལྡན་དུས་སྐྱེ་མཆེད་འཁྲིག་པ་སྤང་། དགུན་དུས་རོ་རྩ་མཁྲེགས་ཚེ་བཀག་པ་མེད། སྟོན་དཔྱིད་ཞག་གཉིས་དབྱར་སོགས་ཟླ་ཕྱེད་དང་། གཞན་དུ་བུད་མེད་ལ་ཞུགས་དབང་པོ་ཉམས། མགོ་འཁོར་དུས་མིན་འཆི་བར་བྱེད་པ་ཡིན། རྟག་ཏུ་ཀུ་ཅོ་གཅོད་བྱེད་སྐད་ངན་རླུང་། འཇོམས་བྱེད་མགོ་གང་རྣ་བ་ལ་བརྟེན་བྱ། ལུས་ཡང་ཚིལ་འདྲེས་སྐབས་ཕྱེད་མེ་དྲོད་སྐྱེད། མཁྲེགས་དང་ལས་ནུས་ཡང་དག་རྩོལ་བཅས་འབྱུང་། ཐལ་དྲགས་ལོག་པ་དེ་ལས་མ་རུངས་འགྱུར། རྒན་བྱིས་རླུང་མཁྲིས་ནད་ཅན་དེ་སྤང་བྱ། སྟོབས་ལྡན་སྣུམ་ཟ་དགུན་དང་དཔྱིད་དུས་དང་། བད་ཀན་ཅན་གྱིས་རྩོལ་བཅག་བསྟེན་པར་བྱ། དེ་རྗེས་བད་ཀན་སེལ་ཞིང་ཚིལ་འཇུ་བྱེད། པགས་ཟད་ཡན་ལག་ལྡན་པར་བྱེད་པ་ཡིན། འཁྲུ་ནི་རོ་རྩ་དྲོད་སྟོབས་ཚེ་མདངས་སྐྱེད། གཡའ་རྔུལ་དྲི་ང་སྐོམ་སྙོམས་སྐོམ་ལུས་ཚ་སེལ། ཆུ་དྲོན་མགོ་བཀྲུས་སྐྲ་མིག་སྟོབས་འཕྲོག་ཡིན། ཚད་འཁྲུ་སྟོབས་པོ་ཆམ་པ་མ་ཞུ་དང་། སྣ་མིག་ནད་ཅན་སོས་མ་ཐོག་ལ་སྤང་། མིག་ནི་མེ་ཡི་རང་བཞིན་བད་ཀན་འཇིག། མཆི་མ་འཛག་ཕྱིར་མིག་སྨན་སྐྱེར་མཁན་འདྲ། རྟག་ཏུ་ཞག་བདུན་ལོན་ཚེ་ཉིན་རེ་བླུག། གློ་བུར་སྐྲན་ངན་ནད་ངན་དགྲ་ལ་སྐྱེལ་མ་བསྟེན། རྟག་ཏུ་གཅིག་ལ་མ་ཡེངས་ཀུན་སྙོམས་བྱེད། དེ་ལྟར་བདག་ནི་ཉིན་མཚན་གནས་འགྲོ་ཞེས། རྟག་ཏུ་དྲན་པ་ཉེར་འཇོག་སྡུག་བསྔལ་སེལ། འཇིག་རྟེན་མི་ཆོས་སྤྱོད་པ་ཡོན་ཏན་ཀུན་གྱི་གཞི། ཆེ་འདོན་བརྩོན་པར་བྱ་ཞིང་ཚིག་བརྗོད་དོན་གྱིས་བསམ། ངན་ལས་ཆད་ཀྱང་ལྡོག་ཅིང་བཟང་ལ་གཞོལ་ཡང་བརྩམ། ཞིག་པ་ངན་ལ་བཏང་ཞིང་ཕྱིས་ཀྱི་ལེགས་ཕན་བྱ། གཟི་དགུ་བདེན་པར་མི་བཟུང་ལེགས་པར་དཔྱད་ནས་བཟུང་། མ་གུས་བསམ་པ་སྨྲ་ཞིང་རང་གི་མདོ་དོན་གདམས། བུད་མེད་ངག་ལ་མི་ཉན་བད་ག་སྦྱི་བོར་བྱ། མི་ལ་ཚིག་མགྲོན་མི་ཞུ་ལྷུག་པར་སྨྲ། བྱམས་ལ་ལྷན་ཞིང་འཕྲལ་ལ་འགྲོགས་པ་བདེ་བར་བྱ། དགྲ་བོ་ཡན་ལ་མི་སྡང་འདམ་རིང་ཐབས་ཀྱིས་འདུལ། ཉེ་འཁོར་ཤ་ཚ་བསྐྱང་ཞིང་ང་དྲིན་མིག་རིང་བལྟ། སློབ་དཔོན་ཁ་བུ་ཕ་ཁུ་ལ་སོགས་རྒན་རིགས་ཕུད་དུ་ཁུར། ཡུལ་མི་མཛའ་བཤེས་གྲོགས་འཁོན་རྣམས་ལ་བློ་སེམས་གཏད། སོ་ནམ་ཞིབ་མོར་བྱ་ཞིང་དགུན་དུས་རྫིང་བུར་བཅད། མི་བརྟན་ཕམ་ངོས་བླང་ཞིང་མཁས་ན་རྒྱལ་ན་ཚོད་ཟིན་བྱ། མཁས་ན་དྲེགས་པ་བསྐྱུང་ཞིང་ཕྱུག་ན་ཆོག་ཤེས་བྱ། མི་དྲན་ཁྱད་དུ་མི་བསད་ཐོག་ལ་ཕྲག་དོག་སྤང་། མི་ངན་བདེན་འཛིན་མི་བྱ་བེམ་པོའི་དགྲར་མི་ལངས། གཞན་གྱི་ནོར་ལ་མི་འབག་ལག་གཡོ་སྣ་ལ་འཛེམ། མི་འགྱོད་ལྡོག་སྟེ་བྱ་ཞིང་ངན་ལ་དབང་མི་བསྐུར། སེམས་ཀྱི་སྟོབས་དྲག་ང་རང་ཡང་ཞིང་ཅི་རྒྱལ། ལས་རྣམས་ཕལ་ཆེར་ཟླ་ཚོད་དུས་སུ་བླང་བར་བྱེད། དེ་འདྲ་གཅིག་པུར་སྐྱེས་ཀྱང་གཞན་ལ་དབང་མི་འཆོར། བྲན་གྱི་ལུས་ཀྱང་སྐྱེ་བོ་མང་པོའི་དཔོན་དུ་གྱུར། དེ་ནས་དམ་པ་ལྷ་ཆོས་བྱེད་པ་ནི། ཐམས་ཅད་བདེ་བ་འདོད་པའི་ཕྱིར། བརྩོན་པ་ཀུན་ལ་འཇུག་ཀྱང་ཆོས་མེད་ན། དེ་ཉིད་སྡུག་བསྔལ་རྒྱུ་ཕྱིར་ཆོས་ལ་འབད། མོས་པའི་བཤེས་བསྟེན་ཅིག་ཤོས་རིང་དུ་སྤང་། སྲོག་གཅོད་རྐུ་དང་ལོག་པར་གཡེམ་པ་དང་། རྫུན་དང་ངག་འཁྱལ་ཚིག་རྩུབ་དབྱེན་སྦྱོར་དང་། བརྣག་སེམས་གནོད་སེམས་ལྟ་བ་ཕྱིན་ཅི་ལོག། སྡིག་པའི་ལས་བཅུ་ལུས་ངག་ཡིད་ཀྱིས་སྤང་། མྱ་ངན་ནད་སྤོང་སྡུག་བསྔལ་ནུས་ཕན་དང་། འབུ་སྲིན་སོགས་ཀུན་རྟག་ཏུ་རང་དགྲར་ལྟ། བསླུ་མེད་དེ་བས་འཛུམ་ཞིང་དྲང་པོར་སྨྲ། གནོད་བརྩོན་དགྲ་ལའང་ཕན་བཏགས་གཙོར་བྱས་ཏེ། བྱམས་པ་བྱང་ཆུབ་མཆོག་གི་སེམས་ཉིད་བསྐྱེད། ལུས་ངག་ཡིད་དུ་ཕངས་མེད་གཏོང་སེམས་ལྡན། གཞན་གྱི་དོན་ལ་རང་གི་དགྲར་བསམ་པ། དེ་དག་དམ་པའི་སྤྱོད་པ་མཐར་ཐུག་གོ། ཞེས་གསུངས་འདུག། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་ཟབ་མོ་མན་ངག་གི་རྒྱུད་ལས་ཉིན་རེ་བཞིན་རྒྱུན་དུ་སྤྱོད་པའི་ལེའུ་སྟེ་13པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གཉིས་པ་དུས་སུ་སྤྱོད་པའི་སྤྱོད་ལམ་ནི། དགུན་སྨད་དཔྱིད་དང་སོ་ག་དང་། དབྱར་སྟོན་དགུན་ཟླ་ར་སོགས་ཉིན་རིམ་བཞིན། སྐད་ཅིག་ལ་སོགས་ཐང་ཅིག་ཡུད་ཙམ་ལ། ཉིན་ཞག་ཟླ་བ་དུས་དང་ལོར་གྱུར་ཏེ། ཉི་མ་བརྒྱད་གསུམ་དབྱར་དགུན་དབུས་སོང་དུ། གསུམ་ནི་ལྷོ་དང་བྱང་དུ་འགྲོ་ཞེས་བྱ། ནམ་དང་ཉི་མ་ཕྱེད་ན་མཉམ་པ་ཡིན། བརྒྱ་དང་བཅུ་དང་སྒྲ་སྒྲོགས་ཆད་པར་འགྱུར། དེ་ལ་དགུན་ཟླ་ཐ་ཆུང་ལ་སོགས་པ། ཉི་མ་བྱང་དུ་འགྲོ་བའི་དུས་ཀྱི་ཚེ། ཤིན་ཏུ་རྣོ་ཚ་རྩུབ་པའི་ངོ་བོར་འགྱུར། རླུང་དང་ཉི་མ་དག་གི་ནུས་སྟོབས་ཀྱིས། ཟླ་བ་ས་ཡི་ཡོན་ཏན་ཟད་པར་བྱེད། འདི་ནི་ཚ་ཁ་བསྐ་བའི་རོ་སྟོབས་ཀྱིས། མི་རྣམས་ཀྱི་ནི་མཐུ་སྟོབས་ཉིན་རེ་འཕྲོག། ཆར་དུས་ལྷོ་ཕྱོགས་འགྲོ་ཚེ་སླར་སྟོབས་ཀྱིས། བསིལ་བ་ཟླ་བའི་སྟོབས་ལྡན་ཉི་མ་འབྲི། ཆར་འབབ་རླུང་གིས་ས་སྟེང་ཚ་བ་ཞི། སྐྱུར་དང་ལན་ཚྭ་མངར་བའི་རོ་སྟོབས་ཀྱིས། དགུན་ཕྱེད་སོས་དང་དབྱར་ཆུང་སྟོན་ཕྱེད་འབྲིང་། དེ་ལྟར་དྲོད་དུས་རྣམ་པ་གཉིས་ལྡན་ནས། དེ་ནི་ནམ་ཟླ་དུས་དྲུག་སྤྱོད་ལམ་ནི། དགུན་སྟོད་གྲང་ལ་བ་སྤུའི་སྒོ་འགགས་ཏེ། མེ་ཡི་སྟོབས་ལྡན་རླུང་གིས་འབར་བ་ཡིས། ཟས་ཉུང་གྱུར་ན་ལུས་ཟུངས་འབྲི་བར་འགྱུར། དེ་ཕྱིར་དང་པོའི་རོ་གསུམ་བསྟེན་པར་བྱ། དེ་ཚེ་མཚན་མོ་རིང་བས་བཀྲེས་འགྱུར་ཏེ། དེ་ཡིས་ལུས་ཟུངས་འབྲི་བར་འགྱུར་བའི་ཕྱིར། ཏིལ་མར་གྱིས་བྱུགས་ཤ་ཁུ་སྣུམ་པ་བཟའ། པགས་པའི་གོས་དང་ལྷམ་ནི་རྟག་ཏུ་བསྟེན། མེ་ཉི་འོད་ལ་རན་པར་སོ། ཚ་ཡི་ཁང་པ་ཉིས་རིམ་ནང་དུ་བསྡད། དགུན་སྨད་དུས་ན་ལྷག་པར་གྲང་བ་ན། དེ་ཡང་སྤྱོད་ལམ་འདི་ཉིད་ཁྱད་པར་ལྔ། དགུན་དུས་བད་ཀན་ཁོག་ཏུ་གསོག་པ་སྟེ། དཔྱིད་དུས་ཉི་འོད་འཕྲོས་པས་མེ་དྲོད་ཉམས། བད་ཀན་ལྡང་ཞིང་ཐ་མའི་རོ་གསུམ་སྟེ། ནད་རྙིང་སྐམ་ཟས་ཤ་དང་སྦྲང་རྩི་དང་། ཆུ་ཁོལ་བསྐ་དང་དྭངས་ཤིང་རྩུབ་པ་སྟེ། བཙོ་བས་ལྕགས་དང་དྲི་ཆུ་བད་ཀན་ཟད། དྲི་ཞིམ་སྐྱེད་མོས་ཚལ་གྱི་ཉི་གྲིབ་ཏུ། སོ་ག་ཉི་མའི་འོད་ཟེར་ཚ་བས་རབ་ཚ་བས། སྟོབས་འཕྲོག་བྱེད་ན་སྔར་ཡང་སྣུམ་བསིལ་བཟའ། ལན་ཚྭ་ཚ་སྐྱུར་བཙོ་བས་ཉི་འོད་སྤང་། བསིལ་ཆུས་ལུས་བཀྲུས། ཆང་ཆུ་བསྲེས་པ་བཏུང་། རབ་དགའི་གོས་བགོ། བསིལ་ཁང་དྲི་བཟང་སྟེ། ཤིང་གྲིབ་མཛེས་སྦྱར་བསེར་བུ་ངད་ལྡན་བྱ། དབྱར་དུས་མཁའ་ལ་སྤྲིན་འདུས་ཆུ་ཡིས་བརླན། རླུང་དང་གྲང་བ་ས་རླངས་ཆུ་རྙོག་ཅན། མེ་དྲོད་གནོད་པས་མེ་དྲོད་སྐྱེད་པ་བསྟེན། དང་པོ་རོ་གསུམ་ཡང་དྲོ་སྣུམ་འཇའ་བཟའ། སྐམ་ཟས་ཆང་འཐུང་ཁང་སྟེང་བསིལ་སྤངས་ནས། དབྱར་བསིལ་འཕྲལ་དུ་ལུས་ལ་ཉི་ཟེར་གཏུགས། ཆར་དུས་ཟགས་པས་མཁྲིས་པ་སྟོད་ན་ལྡང་། ཟས་བྱིན་ན་མངར་ཁ་བསྐ་བ་བསྟེན། ག་བུར་ཙན་དན་ཨུ་ཤིར་དྲི་ལྡན་པའི། གོས་བགོ་ཁང་པ་ཆབ་ཆབ་ལྟ་བ་འདུག། མདོར་ན་ཟས་སྐོམ་དབྱར་དགུན་དྲོ་བ་བསྟེན། དཔྱིད་རྩུབ་སོས་དང་སྟོན་ཀ་བསིལ་བར་བྱ། དབྱར་དང་དགུན་ནི་དང་པོའི་རོ་གསུམ་བསྟེན། དཔྱིད་ཀ་ཐ་མའི་རོ་གསུམ་སོ་ག་མངར། སྟོན་ཀ་མངར་ཁ་བསྐ་བ་བསྟེན་པར་བྱ། ཅེས་བཤད་རྒྱུ་དབྱར་ཁ་འཇམ་རྩིའི་ངད། སྨན་བླ་ཀློག་ན་དེ་དང་འཚམས་པར་བྱེད། ཅེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པའི་གསང་བ་མན་ངག་གི་རྒྱུད་ལས་དུས་སུ་སྤྱོད་པའི་ལེའུ་སྟེ་14པའོ། འོ་ལགས་སོ། ད་བཤད་རྒྱུད་ཀྱི་ལེའུ་14པའི་ད་ག་རང་ལ་མཚམས་བཞག་བཞག་གི་ཡིན། ཨ་ནི་ཡང་རྗེས་མ་དེ་ལ་ལེའུ་15ནས་མར་བྱས་ནས་འགྲོ་གི་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ།